ལོ་རྟགས་བཟང་བའི་རྟེན་འབྲེལ། རྟེན་འབྲེལ་གྱི་དང་པོ་དེ་གངས་ཀྱི་རྩེ་ལ་ཕྱིན་པས་སེམས་པ་གངས་ལས་དཀར་བའི་རྟེན་འབྲེལ། གངས་དཀར་པོ་དེ་ལ་འགྱུར་བ་མེད་པའི་རྟེན་འབྲེལ། སྐུ་ཚེ་བྲག་ལས་བརྟན་པའི་རྟེན་འབྲེལ། བྲག་དམར་པོ་དེ་ལ་འགྱུར་བ་མེད་པའི་རྟེན་འབྲེལ། རྟེན་འབྲེལ་གྱི་གསུམ་པ་དེ་གཞུང་ལ་ཕྱིན་པས་མི་རྒྱུད་ཆུ་ལས་རིང་བའི་རྟེན་འབྲེལ། ཆུ་སྔོན་པོ་དེ་ལ་རྒྱུན་ཆད་མེད་པ་བཞུད་པའི་ལ་ཧ་ཧ། ལའོ་ན་དེ་རིང་མཇལ་ཁར་ངའི་དཔུང་པར་བརྒྱབ་པའི་འདྲེ་འབག་དེ་ལ་བཤད་པ་རྒྱག་དགོས་བྱུང་ན། བསྟོད་པ་ཕུལ་དགོས་བྱུང་ན། བཤད་པ་དང་བསྟོད་པ་མེད་པའི་འདྲེ་འབག་ཞིག་གང་ནས་ཡོང་བ་ཞུས་པའི་ལ་ཧ་ཧ། གཡས་ལ་རྒྱ་དཀར་པོ་འཛུགས་པ་དེ་རྒྱ་གར་རྒྱལ་པོའི་ཆ་ལུགས་ཡིན། གཡོན་ལ་རྒྱ་ནག་པོ་འཛུགས་པ་དེ་རྒྱ་ནག་རྒྱལ་པོའི་ཆ་ལུགས་ཡིན། དཔྲལ་བར་ཉི་ཟླས་བརྒྱན་པ་དེ་སློབ་དཔོན་པདྨའི་ཆ་ལུགས་ཡིན། སྣ་ལ་མགྲོན་བུ་བཏགས་པ་དེ་ཨ་ཙ་ར་བལ་པོའི་ཆ་ལུགས་ཡིན། མ་ལེ་འོག་ཚོམ་འཛུགས་པ་དེ་ཙི་ཙི་ར་ཕོའི་ཆ་ལུགས་ཡིན་ཞུས་པའི་ལ་ཧ་ཧ། ཁྱེད་ཀར་ང་ཡི་ལག་ཏུ་བཟུང་བའི་འདྲེ་ཁྱུང་དཀར་མེའི་སྨོན་གྲུབ་དེ་ལ་བཤད་པ་རྒྱག་དགོས་བྱུང་ན། བསྟོད་པ་འབུལ་དགོས་བྱུང་ན། བཤད་པ་དང་བསྟོད་པ་མེད་པའི་འདྲེ་ཁྱུང་ཞིག་གང་ནས་ཡོང་བ་ཞུས་པའི་ལ་ཧ་ཧ། གཡས་རི་ལོགས་ཀྱི་པདྨ། གཡོན་རི་ལོགས་ཀྱི་ཤུག་པ། རི་ལ་སྐྱེས་པའི་སྦྲང་མ། ཆུ་ལ་སྐྱེས་པའི་འོམ་བུ། བཏབ་པའི་རྒྱ་ལྕང་ཤོད་པ། མ་བཏབ་ནགས་ཚལ་སེ་བ། སྟོད་ནས་འབིགས་ཙམ་བྱས་ནས། སྟག་ཤར་གཞོན་པའི་ཞལ་གླིང་། སྨད་ནས་འབིགས་ཙམ་བྱས་པས། སྨན་ཆུང་བུ་མོའི་ཁྱུང་ཁྱུང་། སྐྱེས་པ་འདི་ལས་འབིགས་ཙམ་བྱས་ནས། འདྲེ་དཀར་ང་ཡི་འདྲེ་ཁྱུང་ཡིན་ཞུས་པའི་ལ་ཧ་ཧ། སྔ་དྲོ་ལངས་པའི་ལངས་རོགས། དགོང་མོ་ཉལ་བའི་ཉལ་རོགས། ལ་ལ་འགྲོ་བའི་ཁ་ཁྱུག་ཆུ་ལ་འགྲོ་བའི་ཟམ་པ། ཐང་ལ་འགྲོ་བའི་རྟ་ཕོ། ཁྱི་རྒན་འདུ་བའི་བེར་ཀ་ཡིན་ཞུས་པའི་ལ་ཧ་ཧ། ཡང་འདྲེ་དཀར་ངའི་འདྲེ་ཕོར་ཁ་ཆེ་གཏིང་རིང་འདི་ལ་བཤད་པ་རྒྱག་དགོས་བྱུང་ན། བསྟོད་པ་འབུལ་དགོས་བྱུང་ན། བཤད་པ་དང་བསྟོད་པ་མེད་པའི་འདྲེ་ཕོར་ཞིག་གང་ནས་ཡོང་བ་ཞུས་པའི་ལ་ཧ་ཧ། འདྲེ་ཕོར་ཁ་ཆེན་གཏིང་རིང་འདི། ཕྱི་ནས་བལྟས་ན་རི་བོ་འདྲ། འདྲེ་ཕོར་ཁ་ཆེན་གཏིང་རིང་འདི། ནང་ནས་བལྟས་ན་རྒྱ་མཚོ་འདྲ། ཉེར་ཚང་ནང་ལ་ཕྱིན་པས་ན། ཤེལ་ཕོར་གང་དང་མགོ་ཐུག་ཡོད། ཐབ་ཚང་ནང་ལ་ཕྱིན་པས་ན། བཙོས་སྡེར་གང་དང་མགོ་ཐུག་ཡོད། ཆང་ཁང་ནང་ལ་ཕྱིན་པས་ན། དམ་བི་གང་དང་མགོ་ཐུག་ཡོད་ཞུས་པའི་ལ་ཧ་ཧ།